མ་ཟ་ད་དེ་རེད་དེ་པུ་རི་དེ་པུ་རི་དེ་པུ་རི་པུ་རི་དེ་ཞིག་འོ་ཡ་ད་དེ་སབ་ཇི་དེ་སྣ་མིན་སྣ་ཚོགས་འདུག་ཨ་དེ་ཟེར་ཨོ། ད་དེ་རིང་བྷི་རེག་ཕ་སི་ཊི་དེ་རེད་ད། དེ་རིང་བྷི་རེག་ཕ་སི་ཊི་པུ་རི་དང་དེ་ད་ཅཊ་ནི་རེད། འདི་བེལ་ཀུ་པི་རེད་དེ། ད་པུ་རི་ཅཊ་ནི་དེ་གསུམ་འདུག་ད་འདི་ཅཊ་ནི་ཤག་འདི་ཅ་ན་རེད་ཤག་ཅ་ན་ཅ་ན་གི་ད། ཨོ་འདི་དེ་ནི་ད་ནི་སྟོན་ཙམ་པ་ངས་ར་བ་ད་རེད། बस बस बस। ཝ་ལགས་སོ། ད་ཟེར་ན་རྣམ་པ་ཚོ་དེ་པུ་རི་ཚོགས་ཚ་བོ། དེ་རིང་བྷི་རེག་ཕ་སི་ཊི་འདི་ཕྱི་དྲགས་སོང་། ད་ཟེར་ན་བྷི་རེག་ཅི་ནི་རོགས་པ་ཆེན་པ་འདི་འདི་ལས་ཆ་ཚོ་ཞོ་ན་ལོ། གང་ཡིན་ཡག་པོ་འདུག་མཚམས་མཚམས་འདི་འདྲ་ལ་ཟ་ན་ཞིམ་པོ་འདུག་ རོགས་པ་དེ་རེད་ད་མ་སོང་། པུ་རི་ཡག་པོ་འདུག་པ་རེད། ཨོ་རེད། ཨ་ནི་རྣམ་པ་ཚོ་བྷི་རེག་ཕ་སི་ཊི་མཆོད་ཚར་གྱི་རེད་ཕལ་ཆེར། ད་ངའི་རོགས་པ་ཚང་མ་ཚོ། ད་ཕྱི་རྒྱལ་ཡུལ་གྲུ་ཁག་དང་ཚང་མ་ཞུ་ངན་བྱེད་པ་རོགས་ཨ་ནི་ཕྱི་ནང་། དུས་ཚོད་ལ་དཔག་པའི་རྣམ་པ་ཚོ་ཡང་ཞལ་ལག་མཆོད་ཡ་ན་འདྲ། དེ་ནས་ཞོགས་ཇ་མཆོད་ཡ་ན་འདྲ། དེ་འདྲ་ཡོད་ར། ཉིན་གུང་ཁ་ལག་དང་ཡང་དགོང་དྲོ་ཁ་ལག་དེ་འདྲ་ཡོད་ར། རྣམ་པ་ཚོ་ཡང་དུས་ཚོད་ཁག་ཁག་ཡོད་ར། ང་ཚོ་རྒྱ་ཡིན་ན་ད་ལྟ་ང་ཞོགས་ཇ་ཡིན། ཞོགས་ཇ་ཟ་ཡི་དུས་ཚོད་དུ་ཚོ་ཞོགས་དེ་འདི་ལེབ་ཆགས་སོང་། ཆུ་ཚོད་9་དང་ཕྱེད་ཀ་རེད་སའུ་ཐི་ལ་ཡང་འདི་ཚོ་ད་ཆ་ཨ་ལུ་ཅིག་བཟོ་གི་འདི་ཞིམ་པོ་ལྟ་ཡང་འདི་ཀོ་ཀོ་ནཊ་གི་ཅཊ་ནི་འདྲ་བའི་དཀར་པོ་འདི་ཡག་པོ་ལ། ཡིན་ནའི་རྟག་པར་ཟ་ཡ་དེ་མི་འདུག་ཡང་མཚམས་མཚམས། ཁོང་ཚོ་པུ་རི་དང་ཡིན་ཙང་འོ་ད་ཅི་ན་ལ། ང་ཚོ་དེ་བེལ་ཀུ་པི་ནས་མ་བཏང་ཚེ་ཀེམ་ནང་བེལ་ཀུ་མ་ཡོང་བའི་དེ། ང་ཚོ་རྒྱལ་པོ་འབྱོར་ར་རྒྱལ་པོ་གསེར་གྱི་རྒྱལ་པོ་ཞིག་དེ་ཁ་སང་གསར་པ་འབྱོར་ཚར་ཟེར། འོ་དེ་ནི་མ་ཁྱོད་མ་ཤ་རྒྱག་གོ་ཁབ་ཏུ་ད་རུ་ཞིག་ཟ་ག་ དཔེ་ཡག་པོ་འདུག་སྦེལ་ཀོབ་ནས་མར་ད་ང་ཚོའི་ཀེམ་ནས་མར་ལོག་ཀེམ་ནས་སྦེལ་ཀོབ་འགྲོ་ར། ཀེམ་ནས་འགྲོ་ཤར་རྒྱག་མར་ཡོང་དུས་ཙམ་པ་ལ། ཁ་ཐུག་ཌའི་རེག་ཁོ་ར་དེ་ཧའི་ཝེ་རོཌ་སླེབས་པ་དང་ལམ་སང་ཁ་ཐུག་ད་ག་རང་འདུག་དཔེ་མི་སྲིད་ཡག་པོ་འདུག་གཞན་དག་དང་ཟིན་ཐོ་འགྲོ་འོང་འདི་ཡག་པོ་འདུག་ཟ་ཡ་འཐུང་ཡ་ཁ་ཐུག་ཅན་ཡིན་པའི་ཕྱི་ལོགས་ཟ་མ་ནང་ལོགས་ཟ་འགྲིག་ར། ད་ལ་དེ་ནང་ལོགས་ཕྱི་ར་གི་ལེགས་མ་ར། ལོ་དེ་ཞིམ་པོ་འདུག་ག་རེ་ནི་ཞིམ་པོ་འདུག་སབ་ཇི་འདི་གསུམ་ཆ་ཞིམ་པོ་འདུག་ཀ་ཊོ་རི་གསུམ་གྱི་གྲས་སབ་ཇི་གཉིས་ར། འདི་ཨ་ལུ་རེད། འདི་སམ་བར་རེད། འདི་ཅཊ་ནི་རེད། དཀར་པོ། ཡ་ཁ་མ་འདི་ཡག་ཅཊ་ནི། ཞེ་དྲག་མ་དགོས་ཟེར་རེད་འདུག་ག་ང་ཁ་ཤས་བསམ་དགོས་ཀྱི་ར། ཁོས་ཡ་སྐྱག་རྒྱག་མེད་དེ་གདོང་ནས་འུ་མཐོང་མི་འདུག་བསམ་ཡ་ཅག་མ་བུ་དེ་བུ་ཅི་ན་རེད་བོད་རུ་ལ། འདི་བཟོས་སྟོན་ནོ། འདི། འདི་གསུམ་དུ་སབ་ཇི། ལགས་སོ། सिंगल परोठा 15 रुपये, हाँ, ब्रेड परोठा 30 रुपये, पाँच परोठा 75, दो अंडा मसाला, 115, दो चाय, 135। 8 से 8, 10, 12। देखिए, ये जो གཞུང་ཕྱག་ལས་ཡོང་གི་འདུག་ད། ཆུ་ཚོད་8་པ་ཟེར། ཞོགས་ཇ་མཆོད་ཚར་དགོས་རེད། གཞུང་ཕྱག་ལས་ཡོང་གི་འདུག་ད། ཆུ་ཚོད་9་པ་ལ་ཕ་གིར་འབྱོར་དགོས་རེད། རྐྱེན་དེ་ཁྲུས་ནས་རྒྱབ་རྣམ་པ་ཞིག་ག་རེ་དགོས་རེད། ད་ང་འདི་ན་ལས་ཀ་ཀེ་མེ་ར་དང་སིབ་ལི་ར་མ་ལས་ཟེར་བ། མ་ལས་ཟེར་ད་སུ་སུ་དེ་དག་གི་ཆུ་ཚོད་ག་རེ་ཟ་ས་སུ་དེ་ག་རེ། འདི་འདྲ་ལངས་འགྲོ་ཤོད་དོ། དེ་ཉལ་ཉལ་ཉལ་བྱས་ནི་བ། ག་དུས་བར་དུ་ཉལ་བ། ཞོགས་ཇ་ཟ་ག་ར་མ་འགྲོ་བ་ལ་ཆུ་ཚོད་9་པ་དང་འདི་བར་ཟིན་འགྲོ། 9་པ་10་པ་དེ་འདྲ་བ་ཟིན་འགྲོ། ཡོད་ཡོད་ཟིན་ན་ཉིན་གུང་ཁ་ལག་མཉམ་དུ་འགྲོ་ཆ་འགྲོ། ཉིན་གུང་གྲོད་ཁོག་ཞིག་གཏོང་གི་ཡོད། དཔེར་ན་འདི་ཞོགས་ཀ་དེ་ཧེ་བི་ཤུགས་ཆེན་པོ་ཟ་ན་ཉིན་གུང་གྲོད་ཁོག་གཏོང་གི་ཡོད། དངོས་གནས་བྱས་ན་གཟུགས་པོ་ཕན་ཐོགས་ཆོག་བསྡད་ན། གཟུགས་པོ་ཕན་ཐོགས་བསྡད་པས་ན་ཞོགས་ཀ་ཞོགས་ཇ་ཡག་པོ་ཟ་བ་དང་ནི་ཞོགས་ཇ་ལ་ཆུ་ཆུང་ཟ་བ། གང་ཟེར་ན་ཉིན་གང་ཁ་ལག་ཟ་མ་ལ་སོ་སོའི་ལས་ཀ་དང་གང་ཡིན་ནའི་ཞིག་འགྲོ་བ། འོ་འདི་དཔེ་མ་སྲིད་པ་ནང་ལོགས་ལས་ཀ་དེ་དཔེ་མ་སྲིད་པ་བྱེད་བ་སོང་། དགོང་དག་ཞིག་ལ་ཆུ་ཆུང་དང་ཁ་ཤས་དགོང་དག་གའུ་ཤུལ་དང་། དགོང་དག་ཟེར་ན་དེ་ཨིན་ཇིན་པུ་ར་གཉིད་ཁུག་བསྡད་ཡ་རེད། ཨིན་ཇིན་ཟེར་ན་ད་ང་ཚོ་ནང་ལོགས་ཡོད་ཅིག་དང་ཕྱག་ལས་གནང་ཡ་ནང་ལོགས་ལས་ཀ་ཡོད་ར་རྩ་དང་ག་འདྲ་མ་ཡིན་ཅིག་ལས་ཀ་བྱེད་ཡོད་བ། འདི་པུ་ར་ལས་ཟེར་བ། འདི་གྲོད་ཁོག་ཆེན་པོ་ཆགས་དང་གནས་ཚུལ་འདི་ཆགས་ཡོད། ན་ཚ་ཡོང་བ་དེ་འདི་དགོང་དག་འདི་མང་དུ་ཡོད་ཟེར། ཉིན་གུང་དེ་བསྡད་ཟེར་ར་ཞོགས་ཀ་འདི་ཡག་བསམ་བསམ་བསམ། ಕನ್ನಡ ಗೊತ್ತಿಲ್ಲ, ಮಾತಾಡಿ. ಲೆಕ್ಕದಲ್ಲಿ ಕರೆಕ್ಟು. ಕನ್ನಡ ಗೊತ್ತಿಲ್ಲ ಅಷ್ಟೇ. भाई, बिल नहीं चाहिए? ཨ་མ་དང་པུ་རི་འདི། པུ་རི་ཡག་པོ་འདུག་ད་འོ་ན་དཔེ་པུ་རི་ལྔ་ཟེར་ད་འོ་ཇོ། པི་ལེཊ་གཅིག་མངགས་པ་ན་པི་ལེཊ་གཅིག་དང་གཅིག་མངགས་པ་ན་པུ་རི་གསུམ་དང་འདི་ཡོད་རེད། སབ་ཇི་འདི་གསུམ། པུ་རི་གཉིས་ལ་སུ་ད་ཨེག་སི་ཊྲ་མངགས་ཀྱི་རེད། भाइना, भाइना। कितना? चल रहा है, हो गया। भैया, वही चाय में बनाओ बस। हाँ भैया। वही चाय में स्ट्रॉन्ग बनाओ बस। ཡ་ད་རྣམ་པ་ཚོ་མཚམས་ཅིག་བཞག་གི་འདུག་པ། རྣམ་པ་ཚོ་སྤྲོ་པོ་བྱུང་ཡོད་རེད། དེ་དག་ག་རྒྱུ་རེད། རྣམ་པ་ཚོ་ཚང་མ་ལ་ཡ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཡོད། शक्कर कम डालो। ནང་མི་ཚང་མ་འཆམ་པོ་ཞུ་རོགས་བྱེད། ནང་མི་ག་བ་རེད་ཡིན་ན་འཆམ་པོ་ཞུ་རོགས་བྱེད་ཞུ་ཡ། ནང་པ་ཚོ་འཆམ་པོ་ཞུ་བ་དེ་གལ་ཆེན་པོ་ཞེ་དྲག་རེད། ཙེ་ཏི་ཙེ་ཟིང་པོ་ར་ཙེ་ཏི་ཟིང་པོ་ར་དེ་ཐུགས་ལ་ཡང་མ་བཞག་བྱས། སོ་སོ་ནང་མི་ནང་ལ་གཏིང་རེ་བ་སེམས་བྱས་ན་དཔེ་མི་སྲིད་སྡིག་པ་ཆེན་པོ་རེད། གཙང་མ་བྱེད་རྒྱུ་མ་ད། ད་ནི་མོ་ག་རེ་ནས་ད་ག་ལེ་ག་ལེ་ག་ལེ་ཞིག་སོ་སོ། ལོ་ཡར་སླེབས་འགྲོ་བ། ལོ་ཡར་ཡར་སླེབས་ན་སེམས་ཤུགས་ཞན་ནས་དྲན་གྱི་རེད་བ། ངས་སྔོན་མ་འདི་འདི་བྱས་འདི་འདི་བྱས་ཤ་ཤ་ཟ་གི་རེད་བ། དེ་དུས་སྡུག་ཅག་ཆེན་པོ་རེ་བྱས་ནས་ནོར་ཚར་བ་ཚར་ཚར་བ། ཚ་པོ་ཚ་པོ་རེད། ད་འདི་ལུགས་ཤེས་པ་བྱས་ལ་དེ་ལས་ནི་ཡག་པོ་ཞིག་ཡོད་རེད་ཞུ་ཡ་ཡིན། རྣམ་པ་ཚང་མ་འཆམ་པོ་ཞུ་རོགས་བྱེད་ཞུ། ཁ་སང་བི་ཇ་པ་ར་ལ་འདྲ་ཆགས་འདི་མང་པོ་དེ་འདུག་ཨ། དེ་ཁ་སང་ཞུ་ཡི་འདུག་ད། ལུགས་ཚར་གཅིག་འདྲ་མ་འདྲ་ཡོང་གི་འདུག་ཨ། འོ་དེ་མ་ཡོང་ཡ་ད་སུས་བསམ་གི་སུས་བསམ་བཏང་རོགས། འོ་འདི་ཞུ་ཡོད། འདི་རྣམ་པ་ཚང་མས་ཀྱི་དེ་གཟབ་གཟབ་གནང་རོགས་བྱ་ཞུ་ཡ། བཀྲ་ཤིས་བདེ་ལེགས། ཨོ་ད་རེད། ཞེ་དྲག་ཞུ་ཡས་ཀྱི་རེད་བ། ཨོ་དེ་འདུག་གོ་སྐབས་འདི་ནས་རྣམ་པ་ཚོ་ཚང་མ་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་རྒྱ་གར་ས་ཐོག་བཞུགས་མཁན་ག་བ་ཡིན་པ་ནས་ཚང་མ་ལོ་ལ་ནི་སྨོན་ལམ་ཡོད་ཞུ་ཡས། ས་ཐོག་ག་བ་ཕྱིན་པ་ནས་ཕྱག་ལས་ག་རེ་གནང་པ་ནས་ཡག་པོ་ཡག་པོ་ཡོང་ཡ་དང་དོན་འགྲུབ་པ་དང་བཀྲ་ཤིས་པ་ཚང་མ་ཡོང་བ་ཤོག་ཟེར་སྨོན་ལམ་ཡོད་ཞུ་ཡས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་སྨོན་ལམ་རྒྱག་པའི་ཉིན་མོ་དེ་ལ་ཚང་མ་ཡ་ཐུག་ནས་ཚང་མ་ལ་སྨོན་ལམ་རྒྱག་གི་ཡོད་ཞུ་ཡས། བཀྲ་ཤིས་བདེ་ལེགས།